རྒྱལ་སྲས་གཞོན་ནུ་དོན་གྲུབ་གང་ཉིད་འཛམ་བུ་གླིང་འདིར་སྐུ་འཁྲུངས་ཤིང་། ནར་སོན་ཏེ་སྐྱེས་སྦྱངས་གཉིས་ལ་བརྟེན་ཏེ་རྫོགས་པའི་སངས་རྒྱས། དེ་ནས་སྨག་རུམ་ཁྲོད་ཀྱི་འཇིག་རྟེན་དེ་ཉིད་གསལ་བར་མཛད་དེ། མགོན་པོ་གང་ཉིད་འཇིག་རྟེན་འདིའི་མགོན་གྱི་དམ་པར་གྱུར། མི་ལོ་ཧྲིལ་པོ་49འི་རིང་མགོན་པོ་གང་ཉིད་ནས་ཞབས་རྗེན་གྱིས་ཆུ་མོ་གངྒཱའི་ཉེ་འདབས་སུ་ཆགས་པའི་ཡུལ་གྲུ་དག་ལ་ཞབས་ཀྱིས་བཅགས་ཏེ། མ་རིག་མུན་པའི་ཀློང་ན་འཐིམ་པའི་སྐྱེ་འགྲོ་ཡོངས་ལ་ཐར་པའི་ལམ་གྱི་སྒྲོན་མེ་གསལ་བར་མཛད། རྒྱལ་བ་རྫོགས་པའི་སངས་རྒྱས་གང་ཉིད་ཤཱཀྱའི་རྒྱལ་པོའི་རིགས་སུ་འཁྲུངས་ཤིང་མཚན་ལ་དོན་གྲུབ་ཅེས་གསོལ། མགོན་པོ་གང་ཉིད་སྐུ་འཁྲུངས་མ་ཐག་མཚན་མཁན་དྲང་སྲོང་ཨ་སི་ཏ་སྐུ་ལུས་ཀྱི་ཁྱད་ཆོས་དག་ལ་བརྟགས་ཏེ། རྒྱལ་སྲས་འདི་ཁྱིམ་དུ་བཞུགས་ན་འཁོར་ལོས་སྒྱུར་བའི་རྒྱལ་པོ་དང་རབ་ཏུ་བྱུང་ན་འཚང་རྒྱ་བར་འགྱུར་རོ་ཞེས་ལུང་བསྟན་གནང་། ཤཱཀྱའི་རྒྱལ་ཁམས་ཀྱི་མ་འོངས་རྒྱལ་པོའི་ཚུལ་དུ་བཞུགས་པ་དང་། བཙུན་མོ་ཚོགས་སོགས་ཀྱིས་གཙོས་པའི་འདོད་པའི་ཡོན་ཏན་མཐའ་དག་གིས་ལེགས་པས་གཏམས་པའི་ཕོ་བྲང་དུ་རྩེ་དགར་རོལ་ཞིང་རྒྱལ་སྲིད་ཀྱི་བྱ་བ་མཛད་ཀྱང་། ཐར་པ་དང་ཞི་བའི་ལམ་འཚོལ་བའི་ཆེད་དུ། མཚན་མོ་གསང་བའི་སྒོ་ནས་རྟ་མཆོག་བསྔགས་ལྡན་ལ་བཅིབས་ནས་ཕེབས། མགོན་པོ་གང་ཉིད་གངས་རིའི་འདབས་སུ་ཆགས་པའི་མཆོད་རྟེན་རྣམ་དག་དྲུང་གི་ནགས་ཁྲོད་དུ་ཕེབས་ཏེ། ཉིད་ཀྱི་དབུ་སྐྲ་བྲེགས་ཏེ་རྒྱལ་སྲིད་ལོངས་སྤྱོད་དང་བཅས་པ་ཕངས་མེད་དུ་དོར་བ་དང་། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཞིང་། དཀའ་སྤྱད་དྲག་པོས་ཆུ་བོ་ནཻ་རཉྫནའི་འགྲམ་དུ་ལོ་ངོ་དྲུག་རིང་ཏིང་ངེ་འཛིན་གཉེར་བཞིན་བཞུགས། མཐར་དཀའ་སྤྱད་དྲག་པོས་ངལ་དུབ་ལ་སྦྱོར་བས་མཐའ་གཉིས་ལས་བྲལ་བའི་དབུ་མའི་ལམ་བསྟེན་དགོས་པར་རྒྱལ་བས་ངེས་པར་གཟིགས། རོལ་མོ་མཁན་གྱི་རྒྱུད་མང་འཁྲོལ་བའི་གནས་སྐབས། རྒྱུད་སྐུད་དམ་དྲགས་ན་ཆད་པ་དང་། ལྷོད་དྲགས་ན་སྒྲ་འབྱིན་མི་ཐུབ་པ་དང་། རན་པོ་བྱུང་ན་སྒྲ་སྙན་པོར་འབྱིན་པའི་དཔེ་བཞིན། འདོད་པ་བསོད་སྙོམས་ཀྱི་མཐའ་དང་ངལ་དུབ་ལ་སྦྱོར་བའི་མཐའ་གཉིས་ཀ་ཞེན་འཛིན་ལས་མ་འདས་པས། དོན་དམ་པའི་ལུས་སེམས་གཉིས་ཀྱི་ཐར་པ་ཐོབ་པར་འདོད་པ་རྣམས་ནས་མཐའ་བྲལ་ཡང་དག་པའི་དབུ་མའི་ལམ་ཉིད་ལ་མི་བསྟེན་ཐབས་མེད་ཡིན་པར་གཟིགས་ནས། གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་དུ་ཏིང་ངེ་འཛིན་ལ་མཉམ་པར་ཞུགས་པ་ན། ཉོན་མོངས་པ་ལ་སོགས་པའི་བདུད་བཞིའི་བར་ཆད་མཐའ་དག་ལས་རྒྱལ་བར་གྱུར་ཏོ། ཀྱེ་དགེ་སློང་གཞོན་ནུ། ཁྱེད་ལ་ཁྱེད་ཉིད་མངོན་པར་རྫོགས་པའི་སངས་རྒྱས་པའི་སྒྲུབ་བྱེད་དང་དཔང་པོ་ཅི་ཡོད། ས་གཞི་དེ་ཉིད་ངའི་དཔང་པོ་ཡིན། དེ་ཡི་ཚེ། དེ་མ་ཐག་རྒྱལ་སྲས་དོན་གྲུབ་གང་ཉིད་གཞི་རྡུལ་དང་ཡང་དག་པའི་སྟོང་པ་ཉིད་ཀྱི་གནས་ལ་ཡོངས་སུ་རྫོགས་པར་ཞུགས་ཏེ། གང་ཉིད་བྱང་ཆུབ་ཀྱི་ཆོས་ཐམས་ཅད་རྫོགས་ཏེ་མངོན་པར་རྫོགས་པར་སངས་རྒྱས་སོ། ངོ་མཚར་བ་ཞིག་ལ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་རུང་གི་རྒྱུ་བདེ་གཤེགས་སྙིང་རང་ཆས་སུ་ཡོད་པ་དེ་ཡིན། ང་རང་ཉིད་ཞི་ཞིང་དུལ་བར་གནས་འགྱུར་འདོད་པ་ལས་དཔལ་དང་གྲགས་པའི་དབང་འོག་ཏུ་ཚུད་པ་ཞིག་ནམ་ཡང་མིན། ང་འཇིག་རྟེན་འདིར་སྐྱེས་པ་ནི་དམ་པའི་ཆོས་སྟོན་པའི་ཆེད་དུ་དང་། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་མོ་ལས་བསྒྲལ་རྒྱུ་བཅས་ཀྱི་ཆེད་དུ་ཡིན། ཀྱེ་རྒྱལ་པོ་ཆེན་པོ་ལགས། ཁྱེད་རྒྱལ་པོ་ཞིག་ཡིན་པའི་ཆ་ནས་འབངས་མི་སེར་རྣམས་རང་གི་ཕྲུ་གུ་བཞིན་བསྐྱང་དགོས་པ་ལས་ནམ་ཡང་གཉའ་གནོན་གནང་མི་ཉན། ཚེ་སྲོག་ལས་ལྷག་པ་ཅི་ཡང་མེད་པས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་མཉམ་པར་ལྟ་དགོས། རིགས་དང་གོ་ས་མཐོ་དམན་ཅི་འདྲ་ཞིག་ཡིན་རུང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རྒྱུ་བདེ་གཤེགས་སྙིང་པོ་ཡོད་པ་གཅིག་མཚུངས་ཡིན། ཀྱེ་སངས་རྒྱས། ང་གཉིས་མི་གཙང་བའི་ཕྱག་འཆང་མི་ཡོང་བར་མཁྱེན། ནི་ཏི། བདག་ཉིད་བདག་ལ་བརྙས་པར་བྱ་མི་རུང་། རང་གཞན་སུ་འདྲ་ཞིག་ཡིན་རུང་། རིགས་མཐོ་དམན་ཞེས་པ་དེ་ནི་སྐྱེ་ཁུངས་ལས་ལྡོག་སྟེ་རང་རང་སོ་སོའི་བྱེད་ལས་ལས་དབྱེ་དགོས། ཁྱེད་རང་གཞན་གྱི་ཁྱིམ་གཙང་མ་བྱེད་པ་དང་། བདག་གིས་འགྲོ་བ་མི་ཡི་སེམས་ཀྱི་དྲི་མ་གཙང་བར་བྱེད་ཀྱི་ཡོད། དེས་ན་ངེད་གཉིས་ལ་ཁྱད་པར་མེད། ཡར་ལོངས་ཤིག་དང་། རཱ་ཧུལ། སྣོད་འདིའི་ནང་ཡོད་པའི་ཆུ་འདི་བཏུང་བར་འོས་སམ། མི་འོས། རཱ་ཧུལ། ཁྱེད་རང་འདིར་ཡོད་ཆུ་འདི་དང་གཉིས་སུ་མ་མཆིས་ཏེ། དོན་དམ་པར་གཙང་མའི་རང་བཞིན་འཛིན་ཀྱང་རྒྱུན་དུ་རྫུན་དང་མི་དགེ་བའི་ལས་ཀྱིས་བསྒྲིབས་ནས་མི་གཙང་བར་འགྱུར་བས་གཞན་གྱིས་ཁྱེད་ལ་རྗེས་སུ་ཡི་རང་མི་བྱེད་པར་ངེས། ཨ་ནི་རུ་དྷ། ཁྱེད་རང་མཐོང་བར་དཀའ་བའི་ཚེམ་བུ་ངས་བརྒྱབ་ཆོག་ངའི་རྗེས་འཇུག་ཡིན་ནའང་འདྲ། མིན་ནའང་འདྲ། དེ་དག་ཐམས་ཅད་ངའི་ཡིན་སྙམ་པའི་འཛིན་ཞེན་ང་ལ་ཡེ་ནས་མེད། ང་རང་ཉིད་ཀྱང་འདུས་པ་རྒྱ་མཚོའི་ཆ་ཤས་ཤིག་ཡིན། གྲོང་ཁྱེར་སེར་སྐྱ་རུ་དམག་དྲངས། བཀུར་བར་འོས་པའི་དམ་པ་ཁྱེད་ཉིད། ཤིང་སྒམ་འོག་ཏུ་ངལ་གསོ་གནང་དོན་ཅི་ཡིན། བསིལ་གྲིབ་འོག་ཏུ་ཕེབས་གནང་ཡོང་བ་ཞུ། ཀྱེ་རྒྱལ་པོ་ཆེན་པོ། གཞན་ཤིང་སོགས་ལ་སྐྱབས་སུ་སོང་བ་ལས། བདག་ཉིད་བདག་གི་མགོན་སྐྱབས་བྱེད་ཐུབ་ན། དེ་ཉིད་མགོན་སྐྱབས་ཀུན་གྱི་དམ་པ་ཡིན་པར་ཁྱེད་ཀྱིས་མ་ཚོར་རམ། ང་ཉིད་མངོན་པར་རྫོགས་པར་སངས་རྒྱས་པའི་ཚེ། ངས་ཁྱེད་ལ་ཡང་དག་པའི་ལྟ་བ་དང་། ཡང་དག་པའི་རྟོགས་པ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་འཚོ་བ། ཡང་དག་པའི་རྩོལ་བ། ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན་བཅས་འཕགས་པའི་ལམ་ཡན་ལག་བརྒྱད་པོ་བསྟན་མྱོང་། རྒྱལ་བ་རྫོགས་པའི་སངས་རྒྱས་རྒྱལ་པོའི་ཕོ་བྲང་སུ་སྐུ་བལྟམས་ཀྱང་། དེ་ནས་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་དུ་མངོན་པར་རྫོགས་པར་སངས་རྒྱས། མཐར་དགུང་ལོ་80་ཕེབས་པ་ན། མགོན་པོ་གང་ཉིད་ཤིང་སྡོང་སེ་ལའི་འོག་དགོངས་པ་མྱ་ངན་ལས་འདས་སོ། ང་རང་སེམས་ཅན་ཐམས་ཅད་ལ་ཆོས་བསྟན་ཡོད་ལ། དེ་ཙམ་དུ་མ་ཟད་མ་འོངས་པའི་ཆེད་དུའང་བསྟན་པ་གཏད་ཡོད། བདག་གིས་བསྟན་པའི་བླང་དོར་བསླབ་བྱ་རྣམས་ལ་དགེ་བའི་བཤེས་གཉེན་དང་། ལུང་རྟོགས་ཀྱི་བསྟན་པ་རྣམས་ལམ་དུ་འདུ་ཤེས་སོང་ན། ནམ་ཡང་ང་ཁྱེད་དང་འབྲལ་མེད་ཡིན། མཉམ་མེད་རྫོགས་པའི་སངས་རྒྱས་མྱ་ངན་ལས་འདས་ནས། ལུང་རྟོགས་ཀྱི་བསྟན་པ་རྣམས་རྒྱ་གར་ནས་རྒྱ་ནག་དང་། ཨེ་ཤི་ཡ་གླིང་ཆེན་དག་དང་རིམ་པས་འཛམ་གླིང་ཡོངས་ལ་ཁྱབ་སྟེ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཕན་བདེ་བསྒྲུབས་དང་སྒྲུབ་མུས་ཡིན། སྐུ་ཁམས་བཟང་། ད་ལྟ་གཟིགས་པ་གི་སངས་རྒྱས་ཀྱི་མཛད་རྣམ་དེ་ལྟད་མོ་ཆེན་པོ་བྱུང་ཡོད་རེད། ག་ཅི་ན་འདི་ལྟད་མོ་ཆེན་པོ་འདུག་ལྟད་མོ་དཔེ་ཡག་པོ་འདུག་ང་རང་དཔེ་སྣང་བ་འགྲོ་སོང་། ཐོག་མ་དང་པོ་ལྟ་དུས་ཙམ་པ་ལ་ལྟ་བ་དང་འདི་བོད་སྐད་ཐོག་བསྒྱུར་ན་བོད་ཡིག་ནང་སླེབས་ན་བསམ་པའི་གི་འདོད་པ་བྱུང་སོང་། དེ་ཅང་ངས་བཟོས་པ་ཡིན། ཡིན་ནའི་ལྟད་མོ་འདི་ངས་བཟོས་ཡོད་མ་རེད། ལྟད་མོ་འདི་ང་ཡུ་ཊུབ་སྒང་མཐོང་སོང་། བྱས་ཙང་ལྟད་མོ་འདི་བཟོ་མཁན་འདི་སུ་འདྲ་ཞིག་ནས་དཔེ་ཡག་པོ་བཟོས་ཤག་གང་ཡིན་ནའི་མེད་ན་དཔེ་ཡག་པོ་འདུག་བཀའ་དྲིན་ཆེ། སྨོན་ལམ་རྒྱག་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་ཚང་མ་གིས་འདིར་མཉེས་པོ་བྱུང་ཡོད་ཀྱི་རེད། བྱུང་ཡོད་ཤག་རེད། འདི་གནས་ཚུལ་ཞུ་དགོས་བསམ་སོང་། ག་ཅི་ཡིན་ལབ་ན། འདི་སྔོན་ལ་ངེད་ཀྱིས་ད་ལྟ་སྤུ་གུ་གི་གཞས་སྣ་ཁག་དང་དེ་ཚོ་དྲངས་ཏེ་ངས་མང་པོ་ཅིག་ད་ལྟ་ཟླ་བ་གཅིག་འགྲོ་སོང་། བཟོས་བསྡད་ཡོད་རེད། ཅིག་ལྟད་མོ་ཚུལ་དུ་ཕེ་སི་བུག་བཞག་བསྡད་ཡོད། ལྷན་རྒྱས་ཚོ་ཚང་མས་དགའ་པོ་ཞེ་པོ་བྱེད་ཀྱི་འདུག་མི་མང་པོ་ཞེ་པོ་ཅིག་གིས་ཤེར་བྱེད་ཀྱི་འདུག་ཨ་ནི་ཕ་མ་ཨ་མ་ལགས་མང་པོ་ཅིག་གིས་ཨ་ནི་ག་རེ་རེད། ཁོ་རང་ཚོའི་སྤུ་གུ་འདིར་དགའ་པོ་བྱེད་ཀྱི་འདུག་ལབ་པའི་གི་ཨ་ནི་ང་ལ་འདི་མེ་སེ་ཇི་སླེབས་ཀྱི་འདུག་དགའ་པོ་ཞེ་དྲག་བྱུང་། ཕན་ཐོགས་སོང་ན་ང་རང་དམིགས་ཡུལ་ཁོ་རང་འདི་ཕན་ཐོགས། ང་རང་ཚོ་བོད་པའི་གི་ཅིག་ག་ལབ་དགོས་རེད། ཕན་ཐོགས་ན་བསམ་པའི་གི་དམིགས་ཡུལ་ཡིན། ད་གཙོ་བོ་འདི་ འདི་ཡུ་ཊུབ་ནས་མར་ལེན་དགོས་རེད། བྱས་ཙང་འདི་བི་ཌི་ཡོ་འདི་ཚོ་ངས་བཟོ་དགོས་མ་རེད། འདི་གསལ་བཤད་ཅིག་བྱས་ན་བསམ་སོང་། ཡང་ཁ་ཤས་ཀྱི་སྣང་བ་ནང་ལ་བི་ཌི་ཡོ་འདི་ད་ཚང་མ་ངས་ཀྱིས་བཟོས་ཡོད་རེད་བསམ་པའི་སྣང་བ་ཅིག་ཡོད་ས་རེད། འདི་མ་རེད། འདི་ངས་བཟོ་དགོས་མ་རེད། ངས་མར་ལེན་ནས་ཕྱོགས་སྒྲིག་བྱས། ང་ལ་རག་བྱ་རྒྱུ་གི་བོད་པའི་གི་ད་ལྟ་ཕྲུ་གུ་གི་ད་རའིམ་སི་ལབ་རོ། འདི་ཕྲུ་གུ་གི་གཞས་སྣ་ཁག་དེ་ཚོ་ལ་ང་ལ་རག་རེད། ངས་ཀྱིས་འདི་ཕྱོགས་སྒྲིག་བྱས། འདི་ནང་ལོགས་ཡུ་ཊུབ་ཀྱི་འདི་མར་ཡང་ཁོ་རང་ཚོ་སྣང་བ་སྤྲོ་པོ་གི་ཕྲུ་གུ་གི་སྦྱང་ཡག་ཆེད་དུ་སྐད་ཡིག་གཞན་པ་ནང་ཡོད་པ་དེ་ཚོ་ངས་མར་ལེན། འདི་ཡར་མར་གཏུབ་ཕར་ཚུར་གཅིག་དེ་ཚོ་ཡར་མར་སྒྲིག་བྱས་ཕྱོགས་སྒྲིག་རེ་ཞིག་བཟོས་བྱས་ངས་འདི་བྱས། བྱས་ཙང་ངས་ཀྱིས་ད་ལྟ་བི་ཌི་ཡོ་འདི་ཚང་མ་ནང་ལ་ཨེ་ཌི་ཊར་ཌའི་རེག་ཊར་འདི་འདྲ་ཅི་གང་ཞིག་ཡོད་མ་རེད། ལཱསི་དེ་ལ། གནས་ཚུལ་ཆུང་ཆུང་ཞུ་མཁན་གཅིག་པུ་ཡོད། འདི་བོད་པ.net་ལབ་འདི་ཡིན། ད་བོད་པ.net་ལབ་འདི་ང་རང་གིས་ཆེད་མངགས་ད་ལོ་བཟོས་པ་ཡིན། ཝེབ་སྐོར་ལ་ཏོག་ཙམ་ཙག་ཙིག་གི་ཅིག་ང་ཤེས་ཀྱི་ཡོད་རེད། བྱས་ཙང་ངས་ཀྱིས་འདི་ཝེབ་འདི་བཟོས་པ་ཡིན། ཨ་ནི་འདི་བཟོ་དགོས་ཡག་གི་ཀུན་སློང་ལབ་རེད་བ། བསམ་བློ་འདི་ག་ནས་སླེབས་ལབ་ན་དང་པོ་ད་ལོ་ལོ་སྐྱབས་མགོན་རིན་པོ་ཆེ་ང་ཚོའི་གི་བླ་མའི་བླ་མ་ཕ་མའི་ཕ་མ། ཁོང་རང་གི་ཨ་ནི་དགུང་ལོ་80་ད་ལོ་དུ་ཕེབས་ཡོད་རེད། ཨ་ནི་གྱ་སྟོན་གྱི་མཛད་སྒོ་བྱས་ནས་བོད་མི་ཚང་མ་ཡི་བཀའ་དྲིན་རྗེས་དྲན་ཞུས་རེད། ང་རང་སྒེར་གྱི་ངོས་ནས་ད་བསམ་བློ་བཏང་ནས་འདི་ཨེ་འདྲ་ཅིག་ང་རང་གང་ཐུབ་ཐུབ་རེ་ཞིག་བྱུང་ན་བསམ་པའི་གི་འདི་དྲ་རྒྱ་ཞིག་བཟོས་པ་ཡིན། ད་འདི་དྲ་རྒྱ་འདི་ཐོག་ལ་དུས་ཚོད་དང་འགྲོ་སོང་དང་ག་རེ་ཡིན་ན་ང་རང་སྒེར་གྱིས་བཏང་ནས་ལོ་གཅིག་རིང་ལ་ང་འདི་ཐོག་ལ་པྲོ་ཇེཀ་མ་བཟོས་ན་འདི་རྡོག་རྡོག་ཅིག་ག་ལབ་དགོས་རེད། ང་རང་ག་རེ་བསམ་པ་དེ་བྱེད་ཀྱི་འབད་བརྩོན་ཞུ་གི་ཡིན། བྱས་ཙང་བསམ་ཚུལ་དང་བཀའ་སློབ་དང་ལམ་སྟོན་དང་དེ་འདྲ་ཡོང་ན་ཨ་ནི་དགའ་པོ་ཡོང་ས་རེད། ཕན་ཐོགས་ཡོང་ས་རེད། ལོ་གཅིག་གི་ང་རང་འདི་ནང་ལ་ག་ག་བྱེད་ཐུབ་ཐུབ་ལྟ་ཡག་གི་ཡིན། ཨ་ནི་ཡག་པོ་བྱུང་ན་ཕུལ་དུ་བྱུང་ན་ས་སི་ཊེན་ག་འདྲ་བྱེད་དགོས་འདུག་འདི་ཡ་ཚོགས་པ་ཁག་ཡོད་རེད། སྐྱིད་སྡུག་ཁག་ཡོད་རེད། གཅིག་བོད་པའི་གི་ཤེས་ཡོན་དང་དེ་འདྲ་འབྲེལ་བ་ཡོད་མཁན་ཚོ་ཡར་ཕུལ་བཞག་ན་ཨ་ནི་མུ་མཐུད་ནས་ཡང་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་མེད་ན་ཁོ་རང་ལོ་གཅིག་ནང་ལོགས་ཀྱི་གང་བྱུང་བ་དེ་གཞས་དང་རེད། ལྟད་མོ་འདྲ་རེད། ད་ལྟ་ཨིན་ཊར་ཨེག་ཊིབ་ལར་ནིང་དེ་འདྲ་བཟོ་ཡས་ཀྱི་ང་དམིགས་ཡུལ་ཡོད། དེ་ཚོ་ཆ་ཚང་ཁོ་མར་ཌིས་ཀར་ཕབ་ནས་ཕ་མ་ཡིན་ནའི་རེད། དོ་སྣང་ཡོད་མཁན་མི་སུ་ཡིན་ནའི་ང་རང་ཕར་ཕི་རི་ཌིས་ཊི་བིའུ་ཤན་བྱས། ཨ་ནི་ལོ་གཅིག་གཞུག་ལ་ཀློ་སི་བྱས་རེད། དེ་འདྲ་རུ་ཞུས་ན་བསམ་སོང་། ད་ཝེབ་སྐོར་ག་འདྲ་ཡིན་ག་འདྲ་མེད་འདི་གི་ང་འགྲེལ་བཤད་ཐུང་ཐུང་ཅིག་ང་ད་ལྟ་ནེག་སི་ཊི་བི་ཌི་ཡོ་ནང་བཟོ་གི་ཡིན། ཨ་ནི་ནོ་ཝེམ་བར་ཟླ་བ་འདི་གི་ཨ་ནི་འདི་ནང་ལོགས་ག་རེ་བྱས་མེད་འཆར་གཞི་རྡོག་རྡོག་འདི་ང་གོང་དུ་འདི་དུ་ཞུ་གི་ཡིན། བྱས་ཙང་ད་ལྟ་དུས་ཚོད་མང་པོ་ལེན་མ་དགོས་བྱས་འདི་ཞུས་ན་བསམ་སོང་། ཨ་ནི་འདི་འདྲ་ཅིག་ལྷན་རྒྱས་ཚང་མ་འདི་གཟིགས་པ་ཐུགས་རྗེ་ཆེ། ཨ་ནི་བཀའ་དྲིན་ཆེ། ཨ་ནི་བསྐྱར་དུ་སྐུ་ཁམས་བཟང་།